ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་གའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་དེའི་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་20ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་གའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་རང་གི་གའོ་ད་ཉིན་རེའི་གའོ་ད་རྒྱལ་སྤྱིའི་ཆབ་སྲིད་ཀྱི་དེར་ད་འཕོ་འགྱུར་ཡིན་ན་རེད་མེད་ན་ཉིན་རེའི་གའོ་ད་རྒྱལ་སྤྱིའི་དེར་ད་གསར་འགྱུར་གལ་ཆེ་ཁ་ཤས་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་གའོ་ད་འགོ་ནས་དེར་ད་བརྙན་ཐུང་ཅིག་ཟེར་ན། དེ་བཞིན་ད་དེ་རིང་འདི་ལ་ག་ཟེར་དེ་ད་ལྟ་བརྙན་ཐུང་དེ་ཨ་ནི་འགོ་མ་བཙུགས་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་ག་ཟེར་དེ་རེ་བ་ཅིག་ཨ་ནི་ག་རེ་ཞུ་ཡ་འདུག་ལབ་ན། ད་དེ་ད་ལྟ་ངའི་བརྙན་ཐུང་ལ་གའོ་ད་ཅིག་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་བརྙན་ཐུང་འགོ་ནས་གའོ་ད་མཇུག་བར་དུ་ལྟ་ཐུབ་ཡ་ཡིན་ན་རེད་ཡང་མེད་ན་ཨ་ནི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས། ཨ་ནི་དེ་གི་མཉམ་དུ་ད་ལྟ་ངའི་བརྙན་ཐུང་ལ་ཡང་ག་ཟེར་དེ་ད་ལྟ་དགའ་རྟགས་དང་ཨ་ནི་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་གའོ་ད་ཕན་ཅིག་ཐོགས་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཚང་མ་ཡི་གའོ་ད་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡིན། དེ་བཞིན་ད་དེ་རིང་འདི་ལ་ག་ཟེར་དེ་ཉིན་རེ་དེར་ད་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བ་དང་པོ་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་རང་ད་ལྟ་དེ་རིང་དེ་ད་སྤྱི་ཟླ་8པའི་ཚེས་20ཉིན་སོགས་ལ་ཨ་ནི་རྒྱ་ནག་གི་དེར་ད་ཅིག་ད་ལྟ་ཁང་ཚོང་རྒྱག་མཁན་དེར་ད་ཚོང་གཉེར་ཁང་ལབ་དགོས་རེད་ཡང་མེད་ན་ཀམ་པ་ནི་ཆེ་བོ་དེ་ད་ཨེ་ཝོ་གྷི་རིན་ལབ་མཁན་ཅིག་བ། འོ་ད་དེ་ད་ལྟ་ཀམ་པ་ནི་དེ་གའོ་ད་ཅིག་སྦྱིན་བདག་དེ་ད་དེ་རིང་ནས་འགོ་ཚུགས་བྱས་ཨ་ནི་མི་ཚེ་གང་ཚ་བཙོན་ཁང་ལ་གའོ་ད་ཅིག་བཅུག་ཡ་ཡིན་པ། ཡང་མེད་ན་ཨ་ནི་ཚེ་བཙོན་ལ་གའོ་ད་བཅུག་ཡ་ཡིན་པའི་དེ་འདྲའི་ཐག་གཅོད་ཅིག་ད་དེ་རིང་ད་ལྟ་རྒྱ་ནག་གི་གྲོང་ཁྱེར་ཤེན་ཙན་ལབ་མཁན་ཟེར་ནང་ལ་ཡོད་རྒྱུ་དེར་ད་ཅིག་ཁྲིམས་ཁང་ཅིག་ངོས་ནས་ད་ཅིག་བྱས་འདུག་ཨ་ནི་དེ་འདྲའི་ཐག་གཅོད་བྱས་ཙམ་མ་ཡིན་པ་འདི་མཉམ་དུ་ད་འདི་ད་ལྟ་སྦྱིན་བདག་དེ་ལ་ཡོད་རྒྱུ་ཁོ་རང་གི་ད་ཅིག་རྒྱུ་ནོར་ཡིན་ན་རེད་ག་ད་ཁོ་རང་གི་དངུལ་ད་དེ་རྒྱུ་ནོར་དང་དངུལ་ཚང་མ་ད་ཅིག་གཞུང་གི་གཞུང་བཞེས་བཏང་ཡོད་བ། ཨ་ནི་དེ་གི་མཉམ་དུ་ད་ཁོ་རང་ལ་དེར་ད་ཅིག་ཆབ་སྲིད་ཀྱི་དེར་ཐོབ་ཐང་ད་དེ་གི་ཐོབ་ཐང་ཚང་མ་གང་ལྟར་ད་རྩིས་མེད་བཏང་ཚར་བའི་དེ་འདྲའི་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་ཚོ་ཨ་ནི་དེ་གི་མཉམ་དུ་ད་རྒྱ་ནག་གི་དེར་ད་ཅིག་ཁང་ཚོང་རྒྱག་མཁན་གྱི་ད་ང་ཚོ་ཚོང་གཉེར་ཁང་ཡིན་ན་རེད་ཡང་མེད་ན་ཀམ་པ་ནི་ཨེ་ཝོ་གྷི་རིན་ལབ་མཁན་ད་དེ་ད་ག་སེ་དེར་ཀམ་པ་ནི་དེར་གས་མ་རེད་བ། ཨ་ནི་དེ་ཀམ་པ་ནི་དེ་ཧང་སང་པའི་ད་ཅིག་ཆེ་བོ་ལབ་དགོས་རེད་ཡང་མེད་ན་ཧང་སང་གའོ་ད་ཅིག་སྐད་གྲགས་ཡོད་རྒྱུ་དེ་འདྲའི་གང་ལྟར་ཀམ་པ་ནི་ཅིག་ཆགས་ཀྱི་རེད་བ། ཨ་ནི་དེ་གི་སྐད་གྲགས་དེ་ཡང་རྦད་དེ་རྒྱ་ནག་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་ག་ལ་གང་འཚམ་དེ་ཀམ་པ་ནི་དེ་སྐད་གྲགས་ཤུགས་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ཡོད་བ། དཔེར་ན་ཆ་བཞག་ན་དེའི་ཀམ་པ་ནི་དེ་ལ་དཀའ་ངལ་དང་པོ་དེ་ག་དེ་འཕྲད་རེད་ཟེར་ན། ད་དེ་ད་ལྟ་སྔོན་མ་དེ་ད་2021སྐབས་སུ་དེའི་ཀམ་པ་ནི་དེ་ལ་དཀའ་ངལ་འཕྲད་ཡིན་པ། ད་དེ་ག་རེ་ཟེར་ན་དེ་ད་ལྟ་ཀམ་པ་ནི་ངོས་ནས་ད་རྦད་དེ་གཞུང་གི་རྩ་ནས་གཞུང་གི་དངུལ་ཁང་ཚོ་བུ་ལོན་ཞེ་པོ་ཅིག་ཡ་རེད། མཐའ་མ་དེ་ལ་བུ་ལོན་གྱི་སྐྱེད་ཀ་ཚོ་ཅིག་སྤྲད་མ་ཐུབ་ཡ་རེད། ཨ་ནི་གང་ལྟར་བུ་ལོན་སྤྲད་མ་ཐུབ་དེ་འདྲའི་དཀའ་ངལ་མང་པོ་ལ་བརྟེན་བྱས་ཨ་ནི་ད་ཁང་པ་ཚོ་ཅིག་རྒྱག་མ་ཐུབ་ཡ་རེད། ཨ་ནི་ཁང་པ་རྒྱབ་སྐྱོར་ཚོ་ཅིག་བཙོང་ཐུབ་ཡ་མེད་རྒྱུ་རེད། ཨ་ནི་དེ་གི་རྗེས་ལ་རྦད་དེ་ད་བུ་ལོན་གཡར་སྐྱོར་གྱི་སྐྱེད་ཀ་དེ་སྤྲད་མ་ཐུབ་སོང་ཙང་ཨ་ནི་རྦད་དེ་ཁང་པ་ཚོ་ལ་གོང་ཆུང་ཆུང་ལ་རྦད་དེ་བཙོང་བྱས་རྦད་དེ་ག་ད་དེའི་སྐབས་སུ་དཀའ་ངལ་ཞེ་པོ་ཅིག་འཕྲད་ཡིན་པ་རེད། ད་དཔེར་ན་དེའི་སྐབས་སུ་དཀའ་ངལ་འཕྲད་སྐབས་སུ་ད་དེའི་སྐབས་སུ་དཔེར་ན་འཛམ་གླིང་རྒྱལ་སྤྱི་གི་གསར་ཁང་རེད། ཨ་ནི་མི་མང་པོ་ངོས་ནས་དེ་ལ་རྦད་དེ་ཞེ་པོ་ཅིག་དོ་སྣང་བྱེད་མཁན་དེ་འདྲའི་གནད་འགག་ཅིག་ཆགས་ཡིན་པ། ད་དེའི་གནད་འགག་དེ་ག་རེ་ཆགས་ན། ད་དེ་ད་ཀམ་པ་ནི་དེ་ད་ག་སེ་ཀམ་པ་ནི་དེ་གས་རེད་མི་འདུག་དཔེར་ན་ཆ་བཞག་ན་རྒྱ་ནག་གི་ནང་ལ་ད་དེ་རེད་སྤྱིར་བཏང་གི་ཁང་པ་རྒྱག་ག་ཡིན་ན་རེད། ཡང་མེད་ན་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ད་ཅིག་ཐོག་བརྩེགས་ཁང་ཆེན་རྒྱག་ག་ཡི་གའོ་ད་ཅིག་ལས་གཞི་སུ་ན་ནི་བརྒྱ་ཆ་70་80ད་དེའི་གང་ལྟར་ཀམ་པ་ནི་དེ་ངོས་ནས་གང་ལྟར་འགན་འཁུར་ཡ་ཡང་མེད་དེའི་གང་ལྟར་ཀམ་པ་ནི་དེ་ངོས་ནས་ད་ཅིག་རྒྱག་གི་འདུག་འོ་ད་དེ་འདྲའི་གང་ལྟར་ད་ཀམ་པ་ནི་ཆེ་བོ་ཞིག་གང་ལྟར་རེད་འདུག་འོ་ད་ར་སོང་ད་དེ་ད་ལྟ་ཀམ་པ་ནི་ཆེ་བོ་ཡི་ད་ཅིག་སྦྱིན་བདག་དེ་ད་དེ་རིང་གང་ལྟར་དེ་རིང་ནས་འགོ་བཙུགས་བྱས་ནས་མི་ཚེ་གང་ཚ་ཚེ་བཙོན་ལ་གང་ལྟར་ད་ཅིག་བཅུག་ཡ་ཅིག་གང་ལྟར་རེད་ཤག་ཨ་ནི་ཁོ་རང་ཙམ་མ་ཡིན་པ་དེ་གི་མཉམ་དུ་ཁོ་རང་གི་ད་བུ་གཉིས་དང་བུ་གཉིས་དེ་ཡང་ད་གང་ལྟར་ཕལ་ཆེར་ལོ་རྦད་དེ་18དེ་ལ་གང་ལྟར་བཙོན་ཁང་ལ་བཅུག་ཡ་མི་དེ་འདྲའི་གང་ལྟར་བས་ད་ཐག་བཅད་ཅིག་གང་ལྟར་ཅིག་བྱས་ཙང་དེ་གི་མཉམ་དུ་ད་དེ་རིང་ད་ད་ཤེན་ཙན་ལབ་མཁན་གྱི་གྲོང་ཁྱེར་ནང་ལ་ཡོད་རྒྱུ་དེར་ད་ཅིག་ཁྲིམས་ཁང་དེ་ངོས་ནས་ཨ་ནི་དེ་འདྲའི་གའོ་ད་ཐག་གཅོད་བྱེད་ཀྱི་གནད་འགག་དེ་ག་པར་ཐུག་འདུག་ལབ་ན། ད་དེ་ད་ལྟ་དེ་ཀམ་པ་ནི་དེ་ལ་དཀའ་ངལ་དང་པོ་སྔོན་མ་2021ནས་དཀའ་ངལ་འཕྲད་རེད། འོ་ད་དེ་གང་ལྟར་དཀའ་ངལ་འཕྲད་ཚུལ་ནས་བཟུང་བྱས་གང་ལྟར་དེ་ད་ལྟ་ཀམ་པ་ནི་གི་ད་སྦྱིན་བདག་ཁོ་རང་ཡིན་ན་རེད། ཨ་ནི་དེ་གི་མཉམ་དུ་ཁོ་རང་དང་འབྲེལ་བ་ཡོད་རྒྱུ་གང་ལྟར་ཚོང་པ་མང་པོ་ཡོད་རེད། ད་དེ་ཙམ་མ་ཡིན་པ་གང་ལྟར་ད་ཨེ་ཝོ་གྷི་རིན་ལབ་མཁན་དེ་འདྲའི་གང་ལྟར་ད་ཅིག་ཚོགས་པ་ཁོ་རང་ཡོད་རེད་བ། ཚོགས་པ་དཔེ་ཆེ་བོ་རེད་བ། ད་དེའི་གང་ལྟར་ཚོགས་པ་ཚོའི་ངོས་ནས་རྦད་དེ་ཁྲིམས་འགལ་གྱི་ལས་ཀ་མང་པོ་ཞེ་པོ་ཅིག་བྱས་བཞག་ད་དེ་དཔེར་ན་དང་པོ་དེ་ལ་ཁོ་ཚོའི་ངོས་ནས་རྦད་དེ་ད་པད་ཤག་མང་པོ་ཞེ་པོ་ཅིག་ལྐོག་ཟ་རུལ་སུངས་བྱས་རེད་བ། ཨ་ནི་དེ་གི་མཉམ་དུ་མི་མང་ལ་རྦད་དེ་མགོ་སྐོར་བཏང་ཡ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་མི་མང་གི་པད་ཤག་མང་པོ་ཞེ་པོ་ཅིག་ང་ཚོ་དངུལ་ཁང་ནང་བཅོལ་བྱས་དེ་བཅོལ་རྒྱུ་ཚོ་ཁོ་ཚོ་གི་བེད་སྤྱོད་ལོགས་ཀ་བཏང་ཡ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་དངོས་གནས་ཚུལ་གྱི་ད་ཀམ་པ་ནི་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་འདུག་མི་མང་ལ་ཏག་ཏག་གས་བཤད་མེད་པ་གང་ལྟར་དེ་ཚོ་སྦས་བཞག་དེ་འདྲའི་གང་ལྟར་ཁོ་ཚོ་གི་ལས་ཀ་མང་པོ་ཞེ་པོ་ཅིག་གང་ལྟར་བྱས་འདུག་འོ་ད་དེ་འདྲའི་གང་ལྟར་ཁྲིམས་འགལ་གྱི་ལས་ཀ་མང་པོ་ཞེ་པོ་བྱས་པ་ལ་བརྟེན་བྱས། ད་དེ་རིང་གང་ལྟར་དེ་འདྲའི་ཐག་གཅོད་ཅིག་གང་ལྟར་ཅིག་བྱས་ཤིང་། ད་དེ་ཡང་སྤྱིར་བཏང་དེའི་ཀམ་པ་ནི་དེ་ལ་དཀའ་ངལ་དང་པོ་2021སྐབས་སུ་འཕྲད་རོགས། འདི་དཀའ་ངལ་འཕྲད་དེ་ཡང་ད་དེ་ཀམ་པ་ནི་ཁོ་རང་གི་དེ་ད་བུ་ལོན་གཡར་ཡ་མང་དྲགས་ཙམ་མ་ཡིན་པ་དེ། དེ་དཀའ་ངལ་དེ་ཙམ་མ་ཡིན་པ་དེའི་སྔོན་ལ་དེ་ད་2020སྐབས་སུ་རྒྱ་ནག་དམར་ཤོག་གཞུང་ངོས་ནས་ཨ་ནི་རྒྱ་ནག་ནང་ལ་བུ་ལོན་གཡར་ཡ་དེ་ཚོ་སྒང་ལ་ཁོང་ཚོ་གི་ཁྲིམས་གསར་པ་རུ་བཟོས་འདུག་ད་གང་ལྟར་བུ་ལོན་གཡར་ཡ་སྒང་ལ་དེ་འདྲ་ཚད་གཞི་གི་ཅིག་བཟོས། ད་དེའི་གང་ལྟར་ཚད་གཞི་བཟོ་ཡ་དེ་སྔོན་ལ་ཨ་ནི་དེའི་ཀམ་པ་ནི་དེ་ལ་ཐད་ཀར་གང་ལྟར་རྦད་དེ་ཤུགས་རྐྱེན་ཞེ་པོ་ཅིག་གང་ལྟར་ཐེབས་འདུག་འོ་ད་ཤུགས་རྐྱེན་ཐེབས་ཙམ་མ་ཡིན་པ་ད་དེ་གི་རྗེས་ནི་གང་ལྟར་རྒྱ་ནག་གཞུང་ངོས་ནས་ཨ་ནི་དེའི་ཀམ་པ་ནི་དེ་སྐྱབས་ཡ་དེར་ཐབས་ཤེས་ཞེ་དྲག་བྱས་མི་འདུག་ད་དེ་ཅིག་ཀྱང་རྒྱལ་ཁབ་ཁ་ཤས་ནང་ལ་ད་རྒྱལ་ཁབ་ཁོ་རང་གི་གང་ལྟར་དཔལ་འབྱོར་ཁྱོན་ཡོངས་ལ་རྦད་དེ་ཤུགས་རྐྱེན་ཤུགས་ཆེ་བོ་སྤྲད་མཁན་ཀམ་པ་ནི་ཚོ་ལ་ད་གྱོང་གུན་ཞེ་པོ་རག་ཡ་ད་ཁོ་ཚོ་རྐུབ་རྡོལ་ཉེན་ཁ་ཡོད་སྐབས་སུ་མཚམས་མཚམས་གཞུང་གི་ངོས་ནས་པེ་ཤ་བཏང་བྱས་ཁོ་ཚོ་ཡར་ལངས་ཐུབ་པའི་དེར་ཐབས་ཤེས་ད་བྱེད་ཀྱི་ཡོད་རེད། ད་ཡིན་ན་དེ་སྐབས་སུ་རྒྱ་ནག་གིས་གང་ལྟར་ད་དེ་འདྲ་ཅིག་ག་ཡ་མ་བྱས་པ་ལ་བརྟེན་བྱས་ད་མཐའ་མ་དེ་ལ་གང་ལྟར་ད་ཅིག་ད་2021ནས་འགོ་བཙུགས་བྱས་ད་ལོ་སུ་བར་དུ་ཁོ་ཚོ་གིས་ད་ཐབས་ཤེས་འདྲ་མ་འདྲ་བྱས་ད་གང་ལྟར་མང་པོ་ཞེ་པོ་བྱས་བྱས་ཏེ་ད་གང་ལྟར་ད། གླགས་ཁེལ་མ་རེད། གླགས་མ་ཁེལ་སོང་ད་དེ་གླགས་མ་ཁེལ་སོང་ད་དཔེར་ན་2024དང་25སུ་ནང་ལ་ནི་ཁོ་ཚོ་ལ་ད་རྦད་དེ་ཁྲིམས་ཐོག་གི་ཁ་རོ་ད་ཅིག་དཔལ་འབྱོར་གྱི་དེར་ད་ཉེས་ཆད་དེར་བཏང་རེད། ཨ་ནི་ཁོ་ཚོ་ད་དཔེར་ན་ང་ཚོ་ཧོང་ཀོང་གི་ནང་ལ་དེར་ད་ང་ཚོ་ཚོང་ཤུགས་ཆེ་རྒྱག་ས་དེར་ཡ་རོ་ཁྲོམ་ར་དེ་ཚོ་ནི་ཁོ་ཚོ་ཕུད་ཡས་དེ་རེད། གང་ལྟར་མང་པོ་ཞེ་པོ་བྱས་འདུག་ད་དེ་འདྲའི་གང་ལྟར་མཐའ་མ་རྗེས་ནི་ད་དེ་རིང་གང་ལྟར་གཞི་ནས་དེ་འདྲའི་གང་ལྟར་བས་ད། ཐག་གཅོད་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་གི་མཉམ་དུ་དེ་འདྲ་ད་དེ་འདྲ་ཚོང་གཉེར་ཁང་དེ་གི་སྦྱིན་བདག་ཁོ་རང་མིང་ལ་ག་རེ་ཟེར་ན་ཧུ་ཁེ་ཡན་འདྲ་བོ་ཞིག་གང་ལྟར་རེད་ཤག་ཨ་ནི་དེ་གི་མཉམ་དུ་དེ་འདྲ་ཁོ་རང་གི་ད་ཅིག་ཚོང་ད་ང་ཚོ་ཁ་ལོ་ང་ཚོ་ཁང་ཚོང་རྒྱག་ཡས་དེ་རེད། ཀམ་པ་ནི་བཙུགས་དེ་བཙུགས་ཡས་དེ་1996ལོ་ལ་གང་ལྟར་ཅིག་བཙུགས་ཤག་ཨ་ནི་96ནི་ད་ག་ད་2020སུ་བར་དུ་ད་དེ་རྦད་དེ་ཞེ་པོ་ཅིག་སྐད་གྲགས་ཆེ་བོ་དང་དེ་རྦད་དེ་ཞེ་པོ་ཅིག་གང་ལྟར་ཁ་ལོ་ལེགས་གྲུབ་ཞེ་པོ་ཅིག་གང་ལྟར་བྱུང་འདུག་བ། དེ་ནས་གང་ལྟར་2021རྗེས་ནས་ཨ་ནི་ད་རྐུབ་རྡིབ་ཡས་ཡིན་ན་རེད། ཡང་མ་རེད་གང་ལྟར་ད་ཅིག་གང་ལྟར་དཀའ་ངལ་འཕྲད་དེ་གང་ལྟར་འགོ་བཙུགས་ཤག་ཨ་ནི་རྐུབ་རྡིབ་ཡས་ད་དེ་དང་པོ་དེ་ལ་ཁོ་ཚོ་ངོས་ནས་བུ་ལོན་ཞེ་པོ་ཞིག་གཡར་འདུག་བ། རྦད་དེ་བུ་ལོན་དེ་ད་འདིར་དང་ཚོ་ཨ་རི་གི་ཌོ་ལར་ཐེར་འབུམ་300གི་བུ་ལོན་དེ་གཡར་འདུག་བ། ཨ་ནི་བུ་ལོན་དེ་གཡར་ཙམ་མ་ད་བུ་ལོན་དེ་དང་པོ་འཇལ་ཡ་བཞག་ཆོག་བུ་ལོན་གཡར་མཉམ་དུ་སྐྱེད་ཀ་འགྲོ་ད་སྐྱེད་ཀ་དེ་ཁོང་ཚོ་གས་སྤྲད་ཐུབ་མི་འདུག་ཨ་ནི་དེ་སྐབས་སུ་དེ་རིང་ཁོང་ཚོ་ངོས་ནས་ནོར་འཁྲུལ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཁོང་ཚོ་ཁང་པ་རྒྱག་མཁན་སོང་ཙང་ཨ་ནི་རྒྱ་ནག་ནང་ལ་ཡོད་མི་མང་མང་པོ་ངོས་ནས་ཨ་ནི་ཁོ་ཚོ་ལ་ཁང་པ་རྒྱག་མཁན་པེ་ཤ་དེ་སྔོན་ལ་སྤྲད་འདུག་སྔོན་ཨེན་ཌིང་བྱས་ནས་སྤྲད་འདུག་འོ་ད་དེ་སྤྲད་སྐབས་སུ་ཨ་ནི་ཁོ་ཚོ་ངོས་ནས་དེ་པེ་ཤ་དེ་བེད་སྤྱོད་བྱས་བྱས་ཁང་པ་རྒྱག་ཡས་ཀྱི་ཚབ་ལ་ཁོ་ཚོ་གི་དཔལ་འབྱོར་གྱི་ལས་གཞི་གཞན་མ་དེར་འགོ་བཙུགས་བཞག་འདུག་བ། དཔེར་ན་ང་ཚོ་རྐང་རྩེད་སྤོ་ལོ་རྩེ་ས་གི་ཐང་དེར་རྒྱག་ཡ་དེ་འདྲའི་གང་དུ་ཁོང་ཚོ་ལས་གཞི་འགོ་བཙུགས། འོ་དེར་སོང་ཙང་ད་ཕ་གི་ལས་གཞི་ཡང་ཨབ་སུ་མ་དེ་ཨ་ནི་མཐའ་མ་དེ་ལ་ཚུར་གི་ད་དེ་ང་ཚོ་ཁང་པ་དེ་ཚང་ཏག་ཏག་ཅིག་རྒྱག་མ་ཐུབ། དེ་འདྲའི་ཁྲོད་ནས་རྦད་དེ་དཀའ་ངལ་ཞེ་པོ་ཞིག་གང་ལྟར་འཕྲད་འདུག་དཔེར་ན་དེའི་སྐབས་སུ་རྒྱ་ནག་ནང་ལ་མི་མང་ཡང་གང་ལྟར་ངོ་རྒོལ་དེ་འདྲ་བརྒྱབ་ཡིན་པ། འོ་ད་དེ་འདྲའི་གང་ལྟར་གནད་འགག་ཅིག་བྱས་ད་གང་ལྟར་རྒྱ་ནག་གི་དེ་འདྲ་ད་ཅིག་ཁང་ཚོང་རྒྱག་མཁན་གྱི་ཚོང་གཉེར་ཁང་ཆེ་ཤོས་ཡིན་ན་མིན་ན་གི་ད་ག་ལ་ང་ཚོ་སྦྱིན་བདག་དེ་རིང་ད་མི་ཚེ་གང་ལྟར་ཚེ་འཛིན་ལ་བཅུག་ཚར་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་ད་དེ་ག་རེ་རོ་ཆགས་འདུག་ལབ་ན། ད་དེ་ད་ལྟ་སྔོན་མ་ད་རྒྱ་ནག་གི་ཡང་ང་ཚོ་དེ་དྲ་ཐོག་བརྒྱུད་ནས་ཚོང་རྒྱག་མཁན་དེ་རེད། ད་ང་ཚོ་ཇེག་མ་ཡོད་བ། ཇེག་མ་བས་ཏག་ཏག་ཟིན་པ། འོ་ད་དེ་ནང་ད་ཡི་གང་ལྟར་ད་དེ་རིང་ཁོ་ཡང་གང་ལྟར་ད་མི་ཚེ་གང་ལྟར་བཙོན་ཁང་ལ་བཅུག་ཚར་ཡོད། དེ་རིང་ད་ལྟ་ཤ་ནི་ཁོ་བཙོན་ཁང་བཅུག་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཁོ་རང་གི་དེར་ད་ཅིག་ཀམ་པ་ནི་དང་གང་ལྟར་ད་ཁོ་རང་གི་ཚོང་པ་ཚོགས་པ་དེར་ཡ་རོ། ད་དེ་ཚོགས་པ་ཚོ་ངོས་ནས་གིན་གསབ་ཀྱི་དངུལ་དཔེར་ན་ཨ་རི་གི་ཌོ་ལར་ཐེར་འབུམ་གཅིག་ཚེག་གཉིས་གསུམ་དེར་སྤྲད་ཀྱི་ཡོད། དེ་འདྲའི་གང་ལྟར་བས་ཐག་གཅོད་དེ་ད་དེ་ད་ཁྲིམས་ཁང་དེ་ངོས་ནས་ཅིག་བྱས་ཤག་ཨ་ནི་དེ་གི་མཉམ་དུ་ད་དེ་རིང་དེ་ད་རྒྱ་ནག་ཁྲིམས་ཁང་དེ་འདྲའི་གང་ལྟར་ཐག་གཅོད་བྱས་དེ་གི་ད་གང་ལྟར་རྒྱ་ནག་ཁྱོན་ཡོངས་ཁོ་རང་ལ་དེ་གི་ཡང་ཤུགས་རྐྱེན་ཞེ་པོ་ཅིག་སྤྲད་ལ། ག་ཟེར་ན་ད་དེ་འདྲའི་གི་ཚོང་པ་གལ་ཆེ་བོ་ཅིག་ད་སྔོན་ལ་ད་སྐད་གྲགས་ཆེ་བོ་དང་མི་མང་པོ་མཐོང་ད་རྦད་དེ་ཞེ་པོ་བརྩི་གི་ས་ད་མཐའ་མ་དེ་ལ་གང་ལྟར་དེ་འདྲའི་གང་ལྟར་ཐབས་སྐྱོ་ཆགས་ར། འོ་དེ་ར་སོང་ཙང་ད་དེ་ཡང་རྒྱ་ནག་ནང་ལ་ཡོད་ཚོང་པ་དང་དེ་ཚོ་ལ་གང་ལྟར་བསམ་བློ་བཏང་གལ་ཅིག་གསལ་རེད་ལ། ཡང་དེ་འདྲའི་གང་ལྟར་བས་ད་བསམ་ཚུལ་ཤེས་མཁན་ཅིག་ཡོང་བསྡད་ཡོད།